Cruising in my lane fast, call it high speed. I've been working hard, yeah, I've been working nightly. If you think you'll win, ha, not fucking likely. I be taking shots, yeah, cold-blooded, icy. Watching numbers grow is what I call sightseeing. In the front row, run it up when they hype me. The following grows, they know how to ignite me. Call me CEO, I've been running shit right, see. And I ain't playing games, I create my own lane, making ཁྱེད་རང་ཕར་ལ་དེ་འཇུག་གི། ཆུ་ཚོད་སྐར་མ་40་ཙམ་འཇུག་གི། मैं तेरा बॉयफ्रेंड, मैं तेरा बॉयफ्रेंड, मैं तेरा बॉयफ्रेंड, तू मेरी गर्लफ्रेंड, ओ मैंने कहना ना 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 ना, मैं तेरा बॉयफ्रेंड, ओ मेरी गर्लफ्रेंड, ओ मैंने कहना ना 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 ना, मैं तेरा गर्लफ्रेंड, ओ मैंने कहना ना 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 ना, मैं तेरा बॉयफ्रेंड, तू मेरी गर्लफ्रेंड, ना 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 ना। ཕའི་ནལ་དེ་སླེབས་སོང་། ད་ཁོ་ཕུཊ་བོལ་སྐྱེལ་ག་སླེབས་ཡིན་པ། ཁོང་ཚོ་ཐག་རིང་པོ་ཞིག་འདུག་ཡ། ཆུ་ཚོད་1་དང་ཕྱེད་ཀ་ཙམ་སླེབས་ཡིན། ད་ངས་སིན་བལྟས་པ་ད་ལ་སིན། ད་དེ་སིན། ཨོ་སིན་ད་དེ་ཐང་ཆད་སོང་ལ། ག་འདྲ་བྱུང་སོང་ད། ཌྲའི་ཝར་ལགས། ཌྲའི་ཝར་ལགས། ཁ་སང་ཀི་ལོ་མི་ཊར་33་ལ་ཡོད་རེད། དེ་རིང་གཅིག་ལྟ་རོགས། དཀོན་མཆོག་གསུམ། སྐྱིད་པོ་འདུག་ཡ། ཀི་ལོ་མི་ཊར་100་དང་ག་ཚོད་ཅིག་རེད། ག་འདྲ་གི་འདུག་ས་ཆ་སིན་ད་དེ་ཨེ་ཏོ་ད་རླུང་བུ་ད། རླུང་བུ་དེ་ག་འདྲ་འདུག་དཀོན་མཆོག་གསུམ། ཕི་རེཤ། ད་དཀོན་མཆོག་གསུམ། བད་བད་རེད་དོ་ད། ས་ཆ་དེ་འདྲའི་ཞིག་སླེབས་སོང་། ས་ཆ་མིང་འདིར་ཞིག་སི་ཏྲོན་ལབ་ཞིག་འདུག་ཨ་དེར་སླེབས་སོང་ད། ད་མདོག་གི་འདྲའི་ཞག་ཞིག་མི་འདི་ཚོ་ཡ་ད་མེ་ཏོག་དེ་ཚོ་ག་ནས་སྙིང་རྗེ་མོ་འདུག་ཁོར་ཡུག་དེ་འདྲའི་རོགས་ཞིག་ད་ཟ་ཁང་ཆེ་འདི་བར་ན་ཕི་རེཤ་ཡོད་ད། ཀོ་ཕི་ཅིག་བཏུང་ལ་ལས་ཅི་འདི་ཡོད་ད། བར་གསེང་བྱ་ཞོག་བར་གསེང་། ཨོ་ད་གོང་ན་གནམ་གཤིས་འདི་འདྲ་རེད་ཤག་ད་ས་ཆ། ད་ང་དེ་ས་ཤུགས་ཆེ་ད་རི་འདྲ་བོ་ད་འདི་འདྲ་རེད་ཡ། ད་ང་ཚོ་ཆར་པ་རྒྱག་དེ་ཤག་ཆར་གོས་ཅིག་ད་ཆར་པ་བཀག་ཡག་གི་ཆར་གོས་ཅིག་གྱོན་ཡོད། ད་གོམ་པ་རྒྱག་འགྲོ་དུས་ང་དང་ངའི་སྐྱེ་དམན་ཕ་ནས་སླེབས་དེ་ཤག་ད་དགོང་དག་ཁ་ལག་རྒྱག་ཚེ་ས་ནང་བསྡད་དེ་ན་ནི་ང་ཚོ་ཁ་ལག་འོ་ད་འཕྲོད་བསྟེན་ཞེ་དྲག་མེད་ན་གཟུགས་པོ་ལ་ན་ཚ་འདྲ་མི་འདྲ་སླེབས་ཡོད་དོ། འདི་འདྲ་ཡིན་པའི་ཆ་ནས་ད་དགོང་དག་ཏིས་ཁ་ལག་ཟ་ཚར་ནས་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་འགྲོ་གོམ་པ་རྒྱག་འགྲོ་འདུག་ན་ཡག་པོ་འདུག་ཞུ་ཡ་ཡིན་ད། ད་ང་རང་འཕྲོད་བསྟེན་བྱེད་དང་བྱེད་བཞིན་པ་ཡིན། ད་ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་ངའི་ལྟད་མོ་ལྟ་མཁན་ད་མི་400་ལྷག་སླེབས་འགྲོ་གི་འདུག་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཡིན། ད་དུང་ཡིན་ན་ད། ད་1K་ཆགས་ལ་དཔེ་མང་པོ། ད་བོད་ནས་ཡར་ས་མཚམས་ནས་ཡར་ཐག་རིང་པོ་འགྲོ་འདུག་ཨ། དེ་འདྲས་འདི་ཁྱོད་ཚོ་ང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་བྱས་ཡིན། ཁྱེད་རྣམ་པས་ད་སྤུན་ཀྱག་ཚང་མ་ལ་ངའི་ག་ཅིག་ཡུ་ཊུབ་དེ་ཤེས་རབ་ཁོམ་ས་ལབ་ཡ་རེད། ཁོམ་ས་ལབ་ན་ཁྲེ་ཤེས་རབ་ཁོམ་ས་རོ། ཨ་ནི་ཡུ་ཊུབ་དེ་ཡིན་གཅིག་མིན་གཅིག་ནང་མི་སྤུན་ཀྱག་ཅོ་ཅོ་ཨ་ནི་གཅུང་མོ་སོ་སོ་ཨ་ཕ་ཨ་མ་ཚང་མ་ལ་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་ཤེར་གང་མང་མང་བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་གང་མང་མང་བྱེད་ན་ཨ་ནི་མ་འོངས་པ་ལ་ད་ང་ཚོ་དེ་ལྟད་མོ་དང་གང་མང་མང་བཟོ་ཐུབ་ས་རེད། ཨ་ནི་ཁྱེད་རྣམ་པས་རྒྱབ་སྐྱོར་མ་བཟོས་པ་ཡིན་ན། ཨ་ནི་ང་དེ་འདྲ་དེ་འདྲ་བྱས་ནས་ཡུ་ཊུབ་དེ་ད་ཕལ་ཆེར་མཚམས་བཞག་དགོས་བསམ་གྱི་འདུག་ར། ཨ་ནི་ཁྱེད་རྣམ་པས་ད་སྐུ་མཁྱེན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངས་ག་ཅིག་འདི་ལ་དགའ་རྟགས་སྤྲད་རོགས་གནང་། བེལ་འདི་རྡུང་རོགས་གནང་ཞུ་ཡ་ཡིན། ཨ་ནི་ཡིན་གཅིག་མིན་གཅིག་ལྟད་མོ་ལྟ་ཡ་མ་ཟད། ཨ་ནི་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་དམིགས་བསལ་འདི་ཙམ་ཡིན་རོགས། ཨ་ནི་ཁྱེད་རང་ཚོ་ངས་ག་ཅིག་འདི་ལ་ སབ་སི་ཀ་རབ་བྱེད་རོགས་གནང་སྐུ་མཁྱེན། ཨ་ནི་འདི་རང་རེད། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ཨ་ནི་བོད་མི་ས་ཡ་དྲུག་ས་ཕྱོགས་གང་ན་བཞུགས་ཡོད་ན། བོད། རྒྱ་གར། ནེ་པཱལ། འབྲུག་ས་ཆ་འཛམ་གླིང་ག་པར་བཞུགས་ཡོད་ན་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ཀོ་རོ་ན་ན་ཚ་དེ་ད་ལྟ་རྦད་ཐག་ཆོད་དེ་མི་འདུག་སུད་སི་ལ་ཡིན་ན་ད་དུང་འདུག་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ཀོ་རོ་ན་ན་ཚ་དེ་མི་མང་པོ་ཅིག་ད་གྲོངས་ཀྱི་ཡོད་རེད་བ། མི་མང་པོ་ཅིག་ད་ཚེ་ལས་འདས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་བྱས་ཏེ་ད་སོ་སོ་སྐྱེ་བ་ཕྱི་མ་དེ་ལ་དངོས་གནས་བོད་པ་རང་གི་ཆེད་དུ་མི་ལུས་རིན་པོ་ཆེ་ཡག་པོ་ཐོབ་པ་ཤོག་ཟེར་ད་སྨོན་ལམ་རྒྱག་དེ་ང་རང་ཚོ་གལ་ཆེན་པོ་རེད། འདི་རང་ཡིན། ཚང་མ་འཕྲོད་བསྟེན་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། རྗེས་མ་བརྙན་ཐུང་ནས་མཇལ་འོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། བཱའི་བཱའི།